ནོར་བུ་བསམ་འཕེལ་ལགས་བཀའ་དྲིན་ཆེ། ད་ལྟ་རྒྱ་ནག་གཞུང་གིས་བོད་པ་ཚོར་ཁྲིམས་གཅོད་སྣ་ཚོགས་ཤིག་བྱེད་ཀྱི་ཡོད་པ་དྲང་སྙོམས་ཡིན་མིན་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་ལ་ལོན་ཌོན་གྲོང་ཁྱེར་སློབ་གྲྭ་ཆེན་མོའི་ཁྲིམས་ལུགས་སློབ་སྟོན་པ་ཚེ་བརྟན་རྡོ་རྗེ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཚེ་བརྟན་རྡོ་རྗེ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། དེ་ནས་ཡང་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་ལགས་མཉམ་ཞུགས་བྱེད་ཀྱི་ཡོད། འཇམ་དཔལ་སྨོན་ལམ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ད་དེ་ནས་ཕྱི་ཟླ་4པའི་ཚེས་8ནས་ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་བརྒྱུད་ནས་བོད་པ་བརྒྱད་ལ་སྲོག་ཁྲིམས་དང་དེ་ནས་ལོ་ངོ་2ཀྱི་སྲོག་ཁྲིམས་ཕྱིར་འགྱངས། དེ་ནས་ཚེ་བཙོན་དང་ལོ་10ཡི་ཁྲིམས་ཐག་བཅད་སོང་། འཇམ་དཔལ་སྨོན་ལམ་ལགས། ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་གོང་གི་བོད་པ་དེ་ཚོར་ཁྲིམས་ཆད་དེ་འདྲ་ཅིག་ཕོག་དགོས་པའི་ནག་ཉེས་ཡོད་མེད་དང་། ཁོང་ཚོར་ཁྲིམས་ཐག་ལྗིད་མོ་དེ་འདྲ་ཅིག་བཅད་པ་དེ་དྲང་སྙོམས་ཡིན་མིན་ལ་ལྟ་ཚུལ་ག་རེ་ཡོད། རེད། ད་ད་ལྟ་ཉེ་ཆར་སྤྱི་ཟླ་4པའི་ནང་ལོགས་ལ་ཨ་ནི་ད་ག་རེ་དེ་ཉིན་གྱི་ད་བོད་ནང་བྱུང་བའི་ཞི་རྒོལ་སྐབས་ལ་འཇུ་བཟུང་བྱས་པའི་བོད་མི་ཁག་ཅིག་ལ་ད་ད་ཧང་སང་ཡག་གི་ཚད་གཞི་མཐོ་བའི་ཁྲིམས་ཆད་གནས་ཚུལ་ཅིག་ཏུ་བྱུང་སྟེ། དེ་ད་རེས་ད་དེ་སྤྱི་ཟླ་4པ་དེའི་ནང་ལོགས་ལ་སྟོད་བསྡུས་པ་ཨ་ནི་སྤྱི་ཟླ་4པའི་ཚེས་པ་8དང་སྤྱི་ཟླ་4པའི་ཚེས་པ་21ཁག་སོ་སོ་གཉིས་ལ་ཨ་ནི་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཨ་ནི་བོད་མི་བརྒྱད་ལ་ཨ་ནི་ཁག་སོ་སོ་ད་ཨ་ནི་བོད་མི་ཧ་ལམ་མི་གཉིས་ལ་འཕྲལ་དུ་སྲོག་ཐོག་བཏང་ཡག་ཁྲིམས་ཆད་བཟོས་ཡོད་རེད། མི་གཉིས་ལ་མི་གསུམ་ལ་ནར་འགྱངས་བཟོས་ཡོད་རེད། ད་ནང་བཞིན་མི་གཅིག་ལ་ཚེ་བཙོན་དང་མི་གཅིག་ལོ་10དུ་དེར་ཁྲིམས་ཆད་ཧང་སང་ཁྲིམས་ཐག་བཅད་ཡོད་རེད། ཁྲིམས་ཐག་དེ་གའི་བཅད་ཁྲིམས་བརྒྱུད་རིམ་ནང་ལ་ཨ་ནི་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁ་སང་གནས་ཚུལ་བཏོན་ཡག་ནང་ལ་བཤད་པ་ཡིན་ན་ཨ་ནི་སྤྱི་ཟླ་4པའི་ཚེས་པ་8ཀྱི་གནས་ཚུལ་དེའི་ནང་ལོགས་ལ་ཨ་ནི་ན་ནིང་ཨ་ནི་ལྷ་ས་ནང་བྱུང་བའི་ཨ་ནི་ཟླ་བ་3པའི་ཚེས་པ་14དང་15འི་སྐབས་ཀྱི་ཨ་ནི་ལྷ་ས་གྲོང་ཁྱེར་ནང་དང་ཨ་ནི་ལྷ་ས་གྲོང་ཁྱེར་དང་དེ་ད་ག་ནང་བཞིན་ལྷ་ས་གྲོང་ཁྱེར་ཉེ་འཁོར་གྱི་ཨ་ནི་སྟག་རྩེ་རྫོང་ནང་བྱུང་བའི་ཨ་ནི་ད་རྒྱ་ནག་གཞུང་བཤད་ཡ་ལ་ཨ་ནི་ཅིག་མེ་བརྒྱབ་བྱས་ཨ་ནི་ད་མི་ཤི་སྐྱོན་བྱུང་བའི་གྱོད་གཞི་བཞི་འདུག་ཐག་གཅོད་བྱས་པ་རེད། གྱོད་གཞི་དེ་ནང་ལོགས་ལ་ཨ་ནི་གོང་ལ་ཨ་ནི་བརྟག་དཔྱད་སྦག་སྦག་ཉམས་གསོ་བྱེད་ས་དེའི་ནང་ལོགས་ལ་ཨ་ནི་ཅིག་རྒྱ་མི་བཟའ་ཚང་གཅིག་དང་སྤུ་གུ་གཅིག་བཅས་ཨ་ནི་ལས་བྱེད་མི་གཉིས་བཅས་མི་ལྔ་དེ་འདྲ་ཤི་སྐྱོན་བྱུང་ཟེར་ཅིག་དང་། ད་ནང་བཞིན་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཟླ་བ་3པའི་ཚེས་པ་14ནང་ལོགས་ལ་ད་ཁག་སོ་སོ་བརྒྱུད་དེ་འདྲའི་གི་མེ་སྐྱོན་གནས་ཚུལ་དེ་བཅས་ཁག་གསུམ་གྱི་ཐོག་ནས་ཨ་ནི་མི་ཤི་སྐྱོན་བྱུང་སོང་། རྡོག་རྡོག་བཤད་དུས་རྒྱ་ནག་གཞུང་གིས་ད་ལྟ་ཁོ་རང་ཚོས་བཤད་བསྡད་ཡ་དེ་ལ་ཨ་ནི་མི་12ཀྱི་ཨ་ནི་སྲོག་སྐྱོན་གནས་ཚུལ་ཐོག་ནས་ཨ་ནི་ད་རེས་གྱོད་གཞི་དེ་དང་འབྲེལ་བ་ཡོད་པའི་གནས་ཚུལ་ཞིག་ཐག་གཅོད་བྱས་འདུག་གནས་ཚུལ་ཆགས་བསྡད་ཡོད་རེད། ད་གྱོད་གཞི་བརྒྱུད་རིམ་ནང་ལ་མར་འདུག་བལྟས་བསྡད་དུས་ད་ལྟ་ང་ཚོ་བོད་མི་བརྒྱད་ལ་གཡོགས་པའི་གནས་ཚུལ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཐོག་མར་དེ་ད་ལྟ་ཨ་ནི་བོད་མི་ཟླ་བ་4པའི་ཚེས་པ་ལ་སྤྱི་ཟླ་4པའི་ཚེས་པ་8ཉིན་ཀ་དེ་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་འདྲི་གཅོད་དང་པོའི་ཁྲིམས་ཐག་བཅད་བྱས་ཨ་ནི་བློ་བཟང་རྒྱལ་མཚན་ལགས་དང་ལོ་ཡག་ལགས་འཕྲལ་དུ་སྲོག་ཐོག་བཏང་ཡ་དང་། ད་ནང་བཞིན་ཀན་ཙུའུ་ལགས་དང་བསྟན་འཛིན་ཕུན་ཚོགས་ལགས་ལ་ཨ་ནི་ལོ་2ནར་འགྱངས་སྲོག་ཁྲིམས་བཅད་ཡ། ད་ནང་བཞིན་དེ་ཟླ་བ་བཟང་པོ་ལགས་ལ་ཨ་ནི་ཚེ་བཙོན་ཁྲིམས་ཆད་བཏང་ཡག་ཐོག་ཁྲིམས་ཐག་བཅད་ཡོད་རེད། ད་ནང་བཞིན་སྤྱི་ཟླ་4པའི་ཚེས་པ་21ཉིན་ཀ་དེ་ད་ནང་བཞིན་གྱོད་གཞི་དེ་དང་གཅིག་པ་ཡིན་པའི་གནས་ཚུལ་དེའི་ཐོག་ནས་ཨ་ནི་བོད་མི་གསུམ་ལ་ཨ་ནི་སྤེན་སྐྱིད་ཟེར་མཁན་བུ་མོ་གཉིས་དང་ཨ་ནི་འཆི་མེད་ལྷ་འཛོམས་ཟེར་མཁན་བུ་མོ་གཅིག་བཅས་ཁོང་ཚོ་གཅིག་ཁག་སོ་སོ་ལ་ཨ་ནི་ས་ཁྱིམ་རྫོང་ཁོངས་ནས་ཡིན་པའི་སྤེན་སྐྱིད་ཟེར་མཁན་དེ་ལ་ཨ་ནི་ལོ་2ནར་འགྱངས་སྲོག་ཁྲིམས་བཏང་ཡ་དང་། ད་ནང་བཞིན་ཨ་ནི་སྙེ་མོ་རྫོང་ཁོངས་ནས་ཡིན་པའི་སྤེན་སྐྱིད་ལགས་ལ་ཨ་ནི་ཚེ་གང་བཙོན་འཇུག་བྱེད་ཡ། ད་ནང་བཞིན་འཆི་མེད་ལྷ་འཛོམས་ལ་ལོ་10བྱེད་ཡ་ཁྲིམས་ཆད་འདུག་བཅད་ཡོད་རེད། ད་ཁྲིམས་ཆད་བརྒྱུད་རིམ་ནང་དུ་བལྟས་བསྡད་དུས་ད་ལྟའི་གནས་ཚུལ་འདི་ག་རེ་སོང་ཟེར་ན་ང་ཚོའི་ངོས་ནས་ངོས་འཛིན་ཞུ་ཡ་དེ་དྲང་བདེན་ཁྲིམས་ཞིབ་གོ་རིམ་རྩ་བ་ཉིད་ནས་བསྡད་པའི་ཁྲིམས་ཐག་ཅིག་ངོས་འཛིན་ཞུ་མེད། ལྷག་པར་དུ་རྒྱ་ནག་ད་ག་རེ་ཅིག་རྒྱ་ནག་གཞུང་གིས་ཁོ་རང་ཚོའི་ཁྲིམས་ལུགས་འགྲོ་ལུགས་དང་མཐུན་པའི་ཁྲིམས་ཐག་ཅིག་ལ་ངོས་འཛིན་རྩ་བ་ནས་ཞུ་གི་ཡོད་མ་རེད། ཞུ་ཐུབ་ཐབས་ཡོད་མ་རེད་ལ། དེ་དངོས་ཡོད་གནས་ཚུལ་ཐོག་ནས་ཨ་ནི་དེ་ཞུ་ཡ་མེད་པ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཉེ་ཆར་རྒྱ་ནག་གཞུང་ཐོག་ནས་ཨ་ནི་སྲོག་ཁྲིམས་ལག་བསྟར་བྱེད་ཡ་སྐོར་ལ་ཨ་ནི་ཁྲིམས་དང་སྒྲིག་གཞི་འདྲ་མི་འདྲ་མང་པོ་བཏོན་ཡོད་རེད། ལྷག་པར་དུ་ཉེ་ཆར་ར་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཆེས་མཐོའི་མི་དམངས་ཁྲིམས་ཁང་གིས་སྲོག་ཁྲིམས་ཐོག་ལ་ཨ་ནི་བསྐྱར་དུ་དོན་ཚན་དུས་བསྟུན་བྱས་སྲོག་ཁྲིམས་ཕྱིར་བསྡུ་བྱེད་ཡ་དང་དེ་འདྲས་དང་། ལྷག་པར་དུ་ཟླ་བ་4པའི་ཚེས་པ་13ཉིན་ཀ་དེ་ཡང་རྒྱ་ནག་གི་2008དང་2009དང་ 2010། འཇམ་དཔལ་སྨོན་ལམ་ལགས། ང་ཚོ་དེ་རིམ་བཞིན་མུ་མཐུད་ནས་དེ་ཆེས་མཐོའི་ཁྲིམས་ཁང་གི་བསྐྱར་ཞིབ་དང་དེ་ནས་འགྲོ་བ་མིའི་ཐོབ་ཐང་གི་དེ་རིམ་བཞིན་ཡོང་གི་ཡིན། དེ་ནས་དེ་ཡང་གནས་ཚུལ་གཞན་པ་ཅིག་ཡང་བདུན་ཕྲག་འདིའི་ནང་གི་ཁམས་དཀར་མཛེས་ས་ཁུལ་བྲག་འགོ་རྫོང་གི་ཁོངས་ན་ཡོད་པའི་སྤྲུལ་སྐུ་ཕུར་བུ་ཚེ་རིང་གཟའ་འཁོར་འདིའི་བར་དུ་ཁྲིམས་བཤེར་བྱས་པ་དང་། ཅིག་དངོས་གནས་བྱས་པ་ཡིན་ན་རྒྱ་ནག་གཞུང་གི་འཆར་གཞི་ལྟར་བ་ཡིན་ན་ཅིག་ཁ་རྩང་ཕྱི་ཚེས་28ཀྱི་ཉིན་མོ་དེ་ཡང་ནི་ཁྲིམས་ཐག་གཅོད་རྒྱུ་ད་འཆར་གཞི་དེ་འདྲ་ཡོད་ས་རེད། ཡིན་ན་ད་ཁ་རྩང་བར་དུ་ཁྲིམས་རྩོད་པ་ར་དེ་འདྲ་གི་གསར་འགོད་པ་ཚོ་བཤད་པ་སྐད་ཆ་དེ་ལྟ་ཡོང་ན་ད་ལྟ་དུས་ཚོད་གང་འཚམ་ཅིག་ག་ཅིག་ཁྲིམས་ཐག་དེ་ཕྱིར་འགྱངས་བྱས་པ་རེད་ཟེར་དེ་འདྲ་ཟེར་གི་འདུག་དེ་ནས་ཚེ་བརྟན་རྡོ་རྗེ་ལགས། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་ནག་གཞུང་གི་གློ་བུར་དུ་སྤྲུལ་སྐུ་ཕུར་བུ་ཚེ་རིང་ལ་ཅིག་ཁྲིམས་ཐག་གཅོད་རྒྱུ་འདི་ནར་འགྱངས་བཏང་དགོས་པ་འདི་ག་བ་ར་ཅིག་ཐུག་པ་རེད་བསམ་གི་འདུག་བཀྲ་ཤིས་བདེ་ལེགས། རྡོ་རྗེ་ལགས། ངའི་བསམ་ཚུལ་ལ་ད་ལྟ་ བཀྲ་ཤིས་བདེ་ལེགས། ངའི་བསམ་ཚུལ་ལ་ད་ལྟ་རྒྱ་ནག་གཞུང་གི་ཁྲིམས་ཀྱིས་ད་ལྟ་རིན་པོ་ཆེ་ཕུར་བུ་ཚེ་རིང་ལགས་ཁྲིམས་ཐོག་ཉེས་ཆད་བཏང་བ་དེ་ངའི་ངོས་ནས་ངོས་ལེན་ཁྱོན་ནས་བྱེད་ཀྱི་མེད། སྤྱིར་བཏང་གི་རྒྱ་ནག་གཞུང་གི་ཁྲིམས་ནང་ལ་ཁྲིམས་དེ་རྦད་ཁོ་རང་རྒྱ་ནག་གཞུང་ནང་ཁྲིམས་དེ་གཙང་མ་ཞེ་དྲག་ཡོད་མ་རེད། ཕལ་སྐད་ནང་ཞུ་བ་ཡིན་ན། ག་འདྲས་ཅིག་ཡོད་པ་རེད་ཟེར་བ་ཡིན་ན། རྒྱ་ནག་གཞུང་གི་གཙོ་བོ་གི་ལུང་པ་གཞན་པ་དང་མ་འདྲ་བར་རྒྱ་ནག་གཞུང་གི་ནང་ལ་ཁྲིམས་ཐག་གཅོད་ཡས་ཀྱི་ཁྲིམས་ཞིབ་པ། ད་ལྟ་ཇུ་ཌི་ཤི་རི་ལབ་ཡས་དེ་ཨིན་ཇི་གི་ཚིག་ནང་ཇུ་ཌི་ཤི་རི་ལབ་ཡས་དེ་ལ་རང་དབང་ཁྱོན་ནས་ཡོད་མ་རེད། སྤྱིར་བཏང་གི་རྒྱ་ནག་གཞུང་གི་ཁྲིམས་ནང་ལ་ཁྲིམས་ཐག་གཅོད་ཡས་མང་ཆེ་རྒྱ་ནག་གི་ཀོ་མུ་ནིསི་གི་པར་ཊི་མེམ་བར་ལ་ཡོང་དུས་ག་ལ་ཁྲིམས་ཐག་མ་གཅོད་སྔོན་ལ་ཁྲིམས་ཀྱི་ཐག་གཅོད་མང་ཆེ་ཁྲིམས་ཁང་ནང་ལ་མ་སླེབས་སྔོན་ནས་རྒྱ་ནག་གཞུང་གི་ངོས་ནས་ཐག་གཅོད་ཚར་བ་དེ་འདྲའི་གནས་ཚུལ་མང་པོ་ཞེ་དྲག་ཡོད། ད་ལྟ་རིན་པོ་ཆེ་ཕུར་བུ་ཚེ་རིང་ལགས་ཀྱི་ད་ལྟ་དཀའ་ངལ་དེ་ངས་ག་འདྲས་མཐོང་གི་འདུག་ལབ་ན། ད་ལྟ་ཁྲིམས་ཐག་དེ་ཁོང་ཚོ་གིས་ཌི་ལེ་བཏང་དགོས་ཡ་དེ་རྒྱུ་མཚན་ག་རེ་མཐོང་གི་འདུག་ལབ་ན། སྤྱིར་བཏང་ནི་རྒྱལ་སྤྱིའི་ངོས་ནས་དེ་ཤུགས་སྣོན་གཅིག་དང་རེད་བ། གཉིས་ཐད་ནས་རྒྱ་ནག་ནང་ཁུལ་ལ་ད་ལྟ་ཕུར་བུ་ཚེ་རིང་ལགས་ཀྱི་བྱ་བ་མང་ཆེ་ད་ལྟ་སོ་ཤལ་ཡིན་དུས་ཆབ་སྲིད་ཐོག་ལ་ཞེ་དྲག་མི་འདུག་ག་ལ། འདིའི་ནང་གི་མི་མང་ཚོ་གིས་ད་རྒྱ་ནག་ལ་དང་པོ་བྱེད་ཀྱི་ཡོད་ན། འདི་གི་རྒྱ་ནག་གི་དངངས་སྐྲག་གིས་ཨ་ནི་རྒྱ་ནག་གི་ད་ལྟ་དེ་ཁྲིམས་ཀྱི་ད་ལྟ་དེ་ཕའི་ནལ་ཌི་སི་ཤན་དེ་ཁོང་ཚོ་གིས་པོ་སི་པོན་བྱེད་རེད་བསམ། ད་ང་རང་གི་བློ་འཚབ་ཆེ་ཤོས་ག་རེ་ཡོད་ཟེར་ན། ད་ལྟ་ཁྲིམས་ཀྱི་ད་ལྟ་མཐའ་མའི་ཐག་གཅོད་དེ་ག་འདྲས་ཡོད་མེད་འདི་ངས་བཤད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ང་རང་བློ་འཚབ་ཆེ་ཤོས་ག་རེ་ཡིན། ད་ལྟ་ཁྲིམས་ཐག་གཅོད་པའི་སྐབས་དུ་ལ་ཕུར་བུ་ཚེ་རིང་ལགས་ག་འདྲས་དཀའ་ངལ་ག་འདྲས་ཅིག་ལ་ནང་ལ་མྱོང་བསྡད་ཀྱི་ཡོད་པ་འདི་ང་ཚང་མ་གི་ཐུགས་ལ་བཞེས་ནས་རྒྱལ་སྤྱི་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ནས་ག་འདྲས་ཅིག་ང་ཚོ་རྒྱ་ནག་ལ་ཤུགས་སྣོན་བྱེད་དགོས་རེད་བསམ་གྱི་འདུག་ངས། ལགས་སོ། དེ་ནས་ད་འཇམ་དཔལ་སྨོན་ལམ་ལགས་ཀྱིས་ང་ཚོ་ད་ཅིག་ཁྲིམས་རྩོད་པ་ར་དེ་འདྲ་སྐད་ཆ་མང་པོ་བཤད་པའི་ཡིག་ཆ་ར་དེ་འདྲ་ང་ཚོ་མཐོང་ཁག་ཅིག་ཅིག་ལག་པ་རག་སོང་། དེ་ཚོ་ཅིག་བལྟས་ཡོང་པ་ཡིན་ན་ཅིག་སྤྲུལ་སྐུ་ཕུར་བུ་ཚེ་རིང་ལ་ཁྲིམས་ཐག་གཅོད་མ་ཐུབ་པ་འདི་ཁོང་ཚོ་སྒེར་གྱི་ཁྲིམས་རྩོད་པ་གླ་ཐུབ་པ་འདི་ལ་བརྟེན་ནས་བྱུང་བ་རེད་ཟེར། ཅིག་གཞུང་གི་ཁྲིམས་རྩོད་པ་ཅིག་གླས་པ་དེ་ལ་རྦད་དེ་ནང་མི་ར་དེ་གི་མོས་མཐུན་བྱས་པ་ཡིན་ན་འདི་འདྲ་རྦད་དེ་ཅིག་རྩོད་པ་མང་པོ་ཅིག་དང་རྩོད་པ་ནུས་པ་ཐོན་པ་ཅིག་རྒྱག་ཐུབ་ཀྱི་མ་རེད་བསམ་གྱི་འདུག་ཅིག་ད་ད་ལྟ་བར་དུ་བོད་རང་སྐྱོང་ལྗོངས་ཁོངས་ཀྱི་ཡིན་ན་རེད། དེ་མིན་པའི་ཅིག་བོད་པའི་ས་ཆ་མང་པོ་ཅིག་བོད་པ་མང་པོ་ཅིག་ཁྲིམས་ཐག་བཅད་ཚར་བ་དེ་ཚོ་ལ་ཅིག་གཞུང་གི་བསྐོ་གཞག་བྱས་པའི་ཁྲིམས་རྩོད་པ་དེ་མ་གཏོགས་ཅིག་སོ་སོ་སྒེར་གྱི་ཁྲིམས་རྩོད་པ་གླ་བའི་རང་དབང་དང་གོ་སྐབས་དེ་འདྲ་བྱུང་ཡོད་ན་མེད་ན། རེད། ད་ད་རེས་འདི་ད་ལྟ་སྤྲུལ་སྐུ་ཕུར་ཚེ་རིང་ལགས་ད་རེས་ཉེ་ཆར་ཁོ་རང་གི་ད་སྒེར་གྱི་ཐོག་ནས་དུ་པེ་ཅིན་ལ་ཡོད་པའི་ཁྲིམས་རྩོད་པ་ཁྲིམས་རྩོད་ལས་ཁུངས་ཁང་ཅིག་ནས་ཁྲིམས་རྩོད་པ་གཉིས་པོ་གདན་འདྲེན་ཞུ་ཡ་དེ་ད་ད་ལྟའི་གནས་སྐབས་ཁང་ཐོག་མའི་བཟོ་ཆགས་བསྡད་པ་རེད། ད་དེའི་སྔོན་ལ་ཁ་སང་བོད་ནང་ད་ད་ཉིན་ཞི་བའི་སྐད་འབོད་ལས་འགུལ་བྱུང་རྗེས་བོད་མི་མང་པོ་འཇུ་བཟུང་བྱས་པའི་སྐབས་ལ་ཨ་ནི་ཅིག་རྒྱ་ནག་ནང་ལོགས་ཁྲིམས་རྩོད་པ་དེ་འདྲ་མང་པོ་ཅིག་གིས་མཚན་རྟགས་བསྐྱོན་བྱས་ཨ་ནི་ཁོ་ཚོས་རང་འགུལ་ཐོག་ནས་ཨ་ནི་བོད་མི་དེ་ཚོ་ལ་ཁྲིམས་ལུགས་ཐོག་ནས་རོགས་རམ་གནང་ཡག་དེ་ག་རེ་ད་མཐུན་འགྱུར་ཞུ་གི་ཡིན། ཁོ་ཚོས་དེ་ཚོ་ཁས་ལེན་གནང་བ་རེད། ཡིན་ནའི་རྗེས་ལ་ཨ་ནི་ཁོ་རང་ཚོའི་མཐུན་འགྱུར་དེ་ཚོ་ཨ་ནི་ག་རེ་ད་སྐབས་དེ་དུས་པེ་ཅིན་ནང་ཡོད་པའི་ཁྲིམས་རྩོད་མཚན་རྟགས་བསྐྱོན་མཁན་ཚོ་ཚང་མ་ལོག་ལ་ཨ་ནི་པེ་ཅིན་གྲོང་ཁྱེར་ད་སྲིད་ཁྲིམས་ཚན་པ་དེ་ཚོས་ཁོང་ཚོ་སྐད་བཏང་ཡག་དང་ཁོང་ཚོ་ལ་ཨ་ནི་དེ་ད་བོད་ཀྱི་གནས་ཚུལ་དེ་གྱོད་གཞི་དེ་ཚོར་ཁྱེད་ཚོ་ཐེ་ཇུས་བྱས་ན་འགྲིག་གི་མ་རེད་ཟེར་ཡ་ཐོག་ན་ཁྲིམས་རྩོད་དེ་ཚོས་དེ་ད་གང་བྱས་དེ་ན་ལས་ཞིག་ཆ་རྐྱེན་ལེན་ཡག་ཡིན་ནའི་དེ་འདྲ་བྱས་ལ་བཀག་སྡོམ་བྱས་བྱས་ཐོག་ན། ཁྲིམས་རྩོད་པ་ཁ་ཤས་ཀྱིས་ད་ཅིག་ཐོབ་ཐང་ལག་འཁྱེར་ལེན་ཡག་ལ་བཀག་སྡོམ་བྱས་དེ་འདྲ་ཆགས་བསྡད་ཡོད། ད་ད་རེས་ཉེ་ཆར་རང་དུ་ཁྲིམས་རྩོད་པ་གཅིག་ད་སྤྲུལ་སྐུ་ཕུར་བུ་ཚེ་རིང་ལགས་རིན་པོ་ཆེ་དེ་ཁྲིམས་རྩོད་དེ་སླེབས་བྱས་ད་ད་རེས་ད་རེས་གནས་ཚུལ་ནང་བཤད་དུས་ཁ་སང་སྤྱི་ཟླ་4པའི་ཚེས་པ་21ཉིན་ཀ་དེ་དཀར་མཛེས་ས་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རིན་པོ་ཆེ་ལ་ད་ཉེས་མེད་ཉེས་འཛུགས་གཉིས་བྱས་ཡོད་རེད། ག་ཚོད་རེད། ད་གཅིག་ཁྲིམས་འགལ་གྱི་མེ་མདའ་དང་མདེའུ་ཉར་ཚགས་བྱས་གཅིག་དང་གཅིག་དེ་ཨ་ནི་ས་ཆ་ཁམས་གསོ་བྱས་བྱས་ས་གྱོད་གཞི་འདི་གཉིས་ཐོག་ནས་ཨ་ནི་དུ་རིན་པོ་ཆེ་ལ་ཉེས་འཛུགས་བྱས་པ་རེད། ཡིན་ནའི་སྐབས་དེ་དུས་ཁྲིམས་རྩོད་དེ་ཚོས་གསུང་ཡག་དང་ཁྲིམས་རྩོད་དེ་ཚོས་བརྡ་སྐུལ་གནང་ཡག་ལ་བྱས་ན་རིན་པོ་ཆེ་ལ་གཡོགས་པའི་ཉེས་པ་དེ་གཉིས་ཆར་ལོ་ཅིག་གཞི་མེད་ཡིན་པ་ད་གསལ་པོ་ཤུགས་ཆེན་པོ་གསུངས་ཡོད་རེད། ད་ལྷག་པར་དུ་རིན་པོ་ཆེ་གིས་ཡིན་ནའི་བརྡ་སྐུལ་གནང་ཡོད་རེད། དེ་བྱས་རྗེས་ད་ཁོང་ཚོས་སྐབས་དེ་དུས་ཟླ་བ་4པའི་ཚེས་པ་21ཉིན་ཀ་འདྲི་གཅོད་ཁྲིམས་རའི་ཐོག་ལ་འདྲི་གཅོད་བརྡ་སྐུལ་ཁྲིམས་རའི་སྐབས་ལ་ཨ་ནི་ད་ཉི་མ་ཧ་ལམ་བཞི་ལྔ་ཙམ་དུས་སྤྱི་ཟླ་4པའི་ཚེས་པ་28ལ་ཨ་ནི་མཐའ་མའི་ཁྲུན་ཐག་བཅད་ཡག་གི་བཤད་ཡོད་རེད། ཡིན་ནའི་ད་རེས་ཀྱི་གནས་ཚུལ་ནང་ལ་ཁྲིམས་རྩོད་འདི་ད་རེས་གསུང་ཡག་བྱས་པ་ཡིན་ན་ཁྲིམས་ཁང་ནས་ཨ་ནི་གནས་སྐབས་ཕར་འགྱངས་བྱས་པའི་གནས་ཚུལ་ཅིག་ཏུ་གསུངས་བྱས་པ་གནས་སྟངས་ཆགས་བྱས་བྱས་དེ་ཡིན་དུས་ང་རའི་ངོས་ནས་ང་ཚོའི་བསམ་ཚུལ་ཞུས་པ་ཡིན་ན་ད་དེ་ཅིག་རང་དབང་ཅན་ཁྲིམས་རྩོད་ཅིག་སླེབས་བསྡད་དུས་ཁྲིམས་རྩོད་འདི་གང་ལྟར་ཅིག་རིན་པོ་ཆེ་ལྟ་བུ་ཆ་མཚོན་ན་ད་ལྟ་ང་ཚོའི་ངོས་ནས་རྒྱ་ནག་གི་ཁྲིམས་རྒྱ་ནག་ཐོག་ལ་ད་ག་རེ་ཁྲིམས་ལུགས་གོ་རིམ་དང་ཞེ་པོ་ཅིག་ད་ཆ་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་བོད་མིའི་ཐོག་ལ་ག་དུས་ཡིན་ན་ད་ལྟའི་སྤྲུལ་སྐུ་ཕུར་བུ་ཚེ་རིང་རིན་པོ་ཆེའི་གནས་ཚུལ་དེ་ད་རུང་ཆ་བཞག་པ་ཡིན་ན་ཆབ་སྲིད་ཁོ་རའི་དམིགས་ཡུལ་གཅིག་ཐོག་ནས་ཁྲིམས་ཆད་བཏང་གི་ཡོད་པ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་རྒྱ་ནག་ཁྲིམས་ལུགས་གོ་རིམ་ནང་ནས་བྱས་པ་ཡིན་ན་ཁྲིམས་རྩོད་དེ་གསུངས་དུས་རིན་པོ་ཆེ་ལ་ཉེས་པ་གཉིས་ཆར་ལོ་ནི་གཞི་མེད་ཆགས་བྱས་ཉེས་པ་བཙུགས་ཡ་དེ་གཏན་མེད་གསལ་པོ་ཞེ་དྲག་གསུངས་ཡོད་རེད། རིན་པོ་ཆེས་བརྡ་སྐུལ་གནང་རེད།